ཚོ་གསོ་བ་རིག་པ་ཟེར་བསྡད་ཡ་དེ་མིའི་ད་འདི་ཅིག་མ་རེད། ག་སོགས་རེད། བོད་ཀྱི་མིའི་ཐབས་ཤེས་ཤིག་མ་རེད། ཆོས་ཟེར་ཡ་ནང་དོན་རིག་པ་ཟེར་ཡ་དེ་ཁོ་ཐབས་ཤེས་ཤིག་མ་རེད། ག་ད་དེ་གཉིས་ཀ་ལོ་མཐར་ཐུག་ཕན་དང་མ་ཕན་ཟེར་ཡ་དེ་ལྷག་བསམ་ལ་རག་ལས་རེད། སེམས་པ་བཟང་པོས་ལྷག་བསམ་བཟང་པོ་བརྗོད་པ་ཡིན་ན། ལྷག་བསམ་བཟང་པོས་ཀུན་ནས་བསླངས་ཏེ་ཆོས་བཤད་པ་ཡིན་ན་ཆོས་ཆོས་སུ་ཕྱིན་པ་ཡིན་པ་རེད། ལྷག་བསམ་ངན་པས་བསམ་པ་ངན་པས་ཆོས་བཤད་པ་ཡིན་ན་ཆོས་ཆོས་སུ་འགྲོ་གི་ཡོད་མ་རེད། རེད་པ། འོ་ད་དཔེ་དེ་ནང་བཞིན་གསོ་བ་རིག་པ་ཟེར་བསྡད་ཡ་དེ་ལྷག་བསམ་གཞན་ཕན་གྱི་བསམ་པ་རྣམ་པར་དག་པ་ཅིག་གི་ཐོག་ནས་ཨེ་ནི་གསོ་བ་རིག་པའི་ལག་ལེན་བཀལ་ནས་མི་ལ་ཡང་སྨན་སྦྱིན་པ་ཡིན་ན་ཁོ་དངོས་གནས་ད་ཕན་པའི་རིགས་ཆགས་པ་རེད། ཕན་པའི་བསམ་པ་མེད་པ་བྱས་བྱས། ད་ང་ཞིག་ཕོགས་ཐོབ་དང་ཐོབ་ཐང་དང་། ཨེ་ནི་སྡུག་ས་ནས་བཤད་པ་ཡིན་ན་གཏམ་སྙན་གྲགས་དང་། ཨེ་ནི་རྒྱུ་དངོས་པོ་དང་། ཅིག་དེ་འདྲས་ཀྱི་ད་ཚེ་འདི་འབའ་ཞིག་དོན་དུ་གཉེར་བའི་ད་བསམ་པ་བདེ་སྡུག་དེ་འདྲས་ཅིག་སྒང་ནས་ཕྱིན་པ་ཡིན་ན། ད་གསོ་བ་རིག་པའི་མི་ལ་ཡ་སྨན་བྱས་ཟེར་ཚོང་རང་རེད་མ་གཏོགས་དེ་ཡིན་ནི། ཕན་པའི་རང་བཞིན་གྱི་ཕན་པའི་བྱ་བ་ཟེར་རེད་མི་འདུག་བ། རྣམ་དཀར་གྱི་བྱ་བ་རེད་མི་འདུག་བ། ཙང་ང་ཚང་མ་ལོ་ཐལ་མོ་སྦྱར་གྱི་ཡོད་རེད། ཕྱག་འཚལ་ཕྱག་འཚལ་ཟེར་བསྡད་ཀྱི་ཡོད་རེད། ཙང་དེ་འདྲའི་ཟེར་མཁན་གྱི་མི་ཞིག་ཡིན་དུས། ད་ང་ཚོ་གསོ་བ་རིག་པ་འདི་ལག་ལེན་བཀལ་ཡོང་དུས་ཙང་ནས་དངོས་གནས་ཅིག་བྱམས་སྙིང་རྗེ་བྱང་ཆུབ་སེམས་ཟེར་བསྡད་ཡ་རེད། ད་བྱམས་པ་དང་བརྩེ་བ་ཟེར་དེ་ཚོའི་ད་ཕན་པའི་བསམ་པ་དེ་ཤེད་པོ་གལ་ཆེན་པོ་ཡིན་ས་རེད། ང་ཚོ་དེ་སྔ་བོད་ལ་བཤད་རྒྱུན་ཡོད། སྨན་པ་ཅིག་ཅིག་པའི་མཁས་པོ་ཞིག་ཡོད་རེད་དེ། དེ་ཐུགས་སེམས་དེ་ཡག་པོ་རང་ཡོད་མ་རེད། ཤ་ཕིང་མ་རེད་ཟེར་འདི་བཤད་ཡ་ལུགས་སྲོལ་ཡོང་འདུག་བ། འདི་བཤད་སྲོལ་ཡོང་འདུག་བ། སྨན་པ་ཅིག་ཅིག་ལག་ལེན་བྱ་མཁས་པ་ཞིག་ཡོད་མ་རེད་དེ། དེ་བསམ་པ་བཟང་པོ་ཞིག་ཡོད་དེ་སྨན་དེ་ཕན་པོ་ཞིག་ཡོང་ཟེར་འདི་ཟེར་གི་ཡོང་འདུག་བ། ས་དེ་འདྲ་ཡིན་དུས། སྨན་པའི་སྨན་འདི་ཕ་གིའི་མི་ལ་ཡ་ག་ཤོག་རེད། ཕ་གིའི་ཇི་ལྟར་འདོད་པ་ནང་བཞིན་གྱི་ཕན་ཐོགས་ཡག་པོ་བྱུང་ཡ་ལ་ཡ་རྩ་བ་ཕན་པའི་བསམ་པ་ཟེར་ཡ་ལྷག་བསམ་འདི་ཞེ་དྲག་གལ་ཆེན་པོ་ཡིན་ས་རེད། ལྷག་དོན་ང་རང་ཚོའི་ནང་པ་སངས་རྒྱས་པའི་རྩ་བ་དང་སྨན་གཞུང་འདི་སངས་རྒྱས་ཀྱི་ཆོས་དང་འབྲེལ་བཞིན་པའི་སྨན་གཞུང་ཞིག་ད་མ་རེད། ཁོ་རང་སྨན་གཞུང་སྡེ་ཚན་ཁག་ཁག་རེད། བྱས་ཙང་སྔས་མ་ང་ཚོ་ངས་ངོ་ཤེས་པ་ཁ་ཤས་ཡོད། ཨོ་དེ་བོད་པའི་སྨན་ཟེར་ཡ་དེ་རྡ་རམ་ས་ལའི་འདག་པ་རིལ་རིལ་བཟོས་བཞག་པ་ཞིག་རེད། འདི་ནང་ལ་བླ་མའི་གཅིན་པ་ཡོད་རེད། བླ་མའི་ཅིག་འདྲ་མི་འདྲ་ཡོད་རེད་ཟེར་བཤད་དེ་ཡོང་འདུག་བ། དེ་མ་རེད། བྱིན་རླབས་བྱིན་རླབས་ཁག་ཁག་རེད། ང་རང་ཚོ་གསོ་བ་རིག་པའི་སྨན་འདི་ཁོ་ར་ཁོ་རའི་མི་ད་གིན་ལབ་པ་ནང་བཞིན་གྱི་ཁོ་རའི་ལྟ་གྲུབ་ཅིག་གི་ཐོག་ནས་འགྲོ་གི་ཡོད་རེད་མ་གཏོགས། དེ་ད་དད་པ་བྱིན་རླབས་ཅིག་གི་རྐྱང་རྐྱང་གི་ཐོག་ནས་ཡོང་བསྡད་པ་ཞིག་རྩ་བ་ཉིད་ནས་མ་རེད། ད་ཁོ་ར་སའེན་སི་རང་ཐོག་ནས་ཕྱིན་བསྡད་པ་ཞིག་ཕལ་ཆེར་རེད། ཡིན་ནའི་ད་ང་རང་ཚོ་ནང་པའི་ཆོས་བྱེད་མཁན་ཞིག་ཡིན་པ་ཡིན་དུས་ཙང་ནས་མི་སའེན་ཊི་ཕིག་རང་བྱས་ནས་ཕ་གི་ད་རྫས་སོ་སོའི་ནུས་པ་དང་ཅིག་རྫས་སོ་སོའི་ཕ་གི་ད་རྫས་འདུས་པའི་ནུས་པ། རྫས་རྐྱང་པའི་ནུས་པ་ཅིག་འདི་གི་འདི་གི་ཐོག་ནས་ད་གང་ལྟར་ཕ་གི་ག་ཚོད་རེད། གཟུགས་པོའི་ནང་ལ་ཕན་ཐོགས་བྱེད་ཡག་གི་རྫས་རང་གི་ནུས་པ་འདི་གཞི་ལ་བཞག་པའི་ཐོག་ལ་ཨེ་ནི་བྱིན་རླབས་འདི་ག་སྣོན་པ་བྱུང་བ་ཡིན་ན་དཔལ་དང་རྒྱན་ཕུན་སུམ་ཚོགས་པ་རེད་མ་གཏོགས་གནོད་པ་གང་ཡང་མི་འདུག་བ། ད་འདུག་སེ་བྱས་ནས་ཨེ་ནི་ང་རང་ཚོས་ཅིག་སྨན་སྒྲུབ་བྱས་སོགས་འདི་བྱས་པ་རེད་མ་གཏོགས། ད་སྨན་ཁོ་རང་སའེན་སི་རང་བྱས་ནས་ཁོ་རང་སྨན་རང་གི་སའེན་སི་རེད་བལྟས་བསྡད་འདུག་ཟེར་བ། ད་ཟེར་བ་དེ་འདྲ་ཡིན་དུས་ཨོ། སྐབས་རེ་ང་ཚོ་བོད་པའི་སྨན་ཟེར་དུས་ཙང་ནས་ཅིག་འདི་ད་ག་ཞིག་པའི་བྱིན་རླབས་ཅིག་ཅིག་བྱས་བཞག་པ་རེད་ཟེར་འདྲ་སྐབས་རེ་ཡང་མཐོང་ཚུལ་འདྲ་ཡོང་གི་ཡོད་རེད། ཟེར་ད་རྩ་བ་ད་འདི་མ་རེད་དེ། ཡིན་ནའི་ངས་ཨ་འདི་བཤད་པ་ནང་བཞིན་གྱི་སྨན་འདི་ལག་ལེན་བཀལ་བའི་ཁ་ཐུག་ལ་ཡ་སེམས་པ་བཟང་པོ་ཅིག་མི་ལ་ཡ་ཕན་ཐོགས་བྱེད་ཡག་གི་དེ་འདྲས་ཀྱི་ད་ག་ཚོད་རེད། ཀུན་སློང་གི་ཐོག་ནས་ཨ་ནི་སྨན་བཅོས་བྱས་པ་ཡིན་ན་དངོས་གནས་ད་མི་ལ་ཕན་ཐོགས་ཆེ། ཨ་ནི་རང་ཉིད་ལ་ཆ་བཞག་ནས་སྨན་ཐུན་རེ་རེ་སྦྱིན་པ་ཡིན་ན་ནད་པ་རེ་རེ་དྲག་ཐུབ་པ་བྱུང་ན་དངོས་གནས་རང་ལ་ཡང་བསོད་ནམས་དཔག་ཏུ་མེད་པ་བསགས་བསྡད་ཡ། གལ་སྲིད་ནད་པ་མ་དྲག་པ་ཡིན་ནའི་ཅིག་སོ་སོ་སྨན་ཐུན་རེ་རེ་སྦྱིན་པ་དེ་བསོད་ནམས་བསགས་བསྡད་ཡ། དེ་འདྲས་ཀྱི་ཕན་ཐོགས་ཆེན་པོ་ཡོང་གི་རེད་པ། ས་དེ་འདྲས་ཡིན་དུས་དེ་ཁྱེད་རང་ཚོ་ཅིག་ད་ཚང་མ་ལོ་མཁྱེན་གྱི་པ་རེད་མ་གཏོགས་མ་མཁྱེན་པ་གང་ཡང་ཡོད་མ་རེད། ད་ཨ་ཙི་ནས་ཞུས་ན་བསམ་དྲན་སོང་། ཨེ་ཤེས་ད་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན།